ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16དང་ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་8རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཞོན་མཆོག་གིས་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་བ་གཞོན་སྐྱེས་ཌྲུ་པབ་ལོ་ལགས་དང་མཇལ་འཕྲད་གནང་བའི་སྐོར་དང་། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རི་ཏ་ཀུ་གཙུག་ལག་སློབ་གཉེར་ཁང་དུ་བོད་དོན་སྐོར་ལ་སློབ་ཁྲིད་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ཡི་སྐོར་ལ་གོ་རྟོགས་སྤེལ་ཆེད་ས་གནས་འགོ་འཛིན་རྣམས་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་སྔོན་འགྲོའི་དགེ་རྒན་རྣམས་ལ་ཟབ་སྦྱོང་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨོ་སི་ཀྲེ་ལི་ཡ་ནས་ཡིན་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་བ་གཞོན་སྐྱེས་ཌྲུ་པབ་ལོ་ལགས་དང་སྐུ་ཞབས་ཨན་ཐོ་ནི་སི་མོན་ལགས་རྣམ་གཉིས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་ཞུས་འདུག། དཔལ་ལྡན་ཚོགས་གཞོན་མཆོག་གིས་གཞོན་སྐྱེས་ཌྲུ་པབ་ལོ་ལགས་ཀྱིས་ཨོ་གླིང་རྒྱལ་ཁབ་དང་རྒྱལ་སྤྱིའི་སྟེང་འགྲོ་བ་མིའི་ཐོབ་ཐང་དང་རང་དབང་སླད་རྒྱ་ནག་གཞུང་ལ་གདོང་ལེན་གྱི་ལས་འགུལ་བསྟུད་མར་སྤེལ་བཞིན་ཡོད་པར་བསྔགས་བརྗོད་དང་འབྲེལ། མུ་མཐུད་འཚེ་མེད་ཞི་བའི་ཐབས་ལམ་སྒོ་ནས་ལས་འགུལ་གང་མང་སྤེལ་དགོས་པའི་རེ་སྐུལ་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཞོན་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་ལམ་བཟང་སྐོར་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་བཞིན་ཡོད་པ་དང་། བཙན་ཤེད་ཀྱིས་བོད་ནང་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་བྱེད་བཞིན་པ་མ་ཟད། ཏོག་དབྱིབས་གཉན་རིམས་ལ་ཁ་གཡར་ཏེ་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཐད་རྡོག་རོལ་བཏང་བཞིན་ཡོད་པ་སོགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག་བཏང་དང་གཏོང་བཞིན་པ་སོགས་འགྲེལ་བརྗོད་གནང་འདུག། ཉི་ཧོང་གི་རི་ཏ་ཀུ་གཙུག་ལག་སློབ་གཉེར་ཁང་གིས་མགྲོན་འབོད་གནང་བ་ལྟར། ཁ་ཉིན་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རི་ཏ་ཀུ་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྤྱིའི་སློབ་གཉེར་ཚན་པའི་སློབ་མ་རྣམས་ལ་བོད་དོན་སྐོར་ལ་སློབ་ཁྲིད་གནང་འདུག། གསུང་བཤད་ཀྱི་ལས་རིམ་དེ་བཞིན་གཙུག་ལག་སློབ་དཔོན་སྐུ་ཞབས་ཀ་ཛུ་ནོ་བུ་ཧུ་རི་ཨུ་ཅི་ལགས་ཀྱིས་འབྲེལ་མཐུད་གནང་བ་ཞིག་རེད་འདུག། སྐབས་དེར་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ཀྱི་འདས་དང་མ་འོངས་ད་ལྟ་གསུམ་གྱི་གནད་དོན་དང་འབྲེལ། བོད་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་དང་བོད་དུ་ནང་ཆོས་དར་ཚུལ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་སོག་ཡུལ་དང་རྒྱ་ནག་བལ་ཡུལ་སོགས་སུ་ནང་ཁུལ་ཞི་བདེ་འཆམ་མཐུན་ཡོང་ཆེད། བོད་དེ་ལོ་རྒྱུས་དང་ཆོས་ཕྱོགས་ཐོག་ནས་གལ་གནད་ཆེ་ཚུལ་སྐོར་ལ་གསུངས་ཤིང་། རྩོད་རྙོག་ཆེ་བའི་འཛམ་གླིང་འདིའི་ནང་བོད་བརྒྱུད་ནང་བསྟན་གྱིས་ཞི་བདེ་བསྐྲུན་ཐུབ་པའི་ནུས་པ་ལྡན་ཡོད་སྐོར་གསུངས་འདུག། ལྷག་པར་དུ་གོ་ལ་འདིའི་སྟེང་སྲིད་དབང་སྒེར་འཛིན་གྱི་དྲག་གནོན་ལས་སྐྱོབ་ཆེད་གཞོན་སྐྱེས་ཚོ་ལ་དམིགས་བསལ་འོས་འགན་ཡོད་པ་ཡང་གསུངས་འདུག། ཁ་ཉིན་ཕྱི་ཚེས་6རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྨན་བཅོས་ལྟ་སྐྱོང་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་ཆེད། ལྷོ་སྤྱི་དང་སིམ་སྤྱི། ལ་སྤྱི་བཅས་ཚུད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམས་དང་ལྷན་དུ་དྲ་ཐོག་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག། སྐབས་དེར་འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ཚན་པའི་འགན་འཛིན་པད་མ་གཡུ་སྒྲོན་ལགས་ཀྱིས་འཕྲོད་བསྟེན་ལས་ཁུངས་ནས་ཚོགས་འདུ་སྐོང་ཚོགས་གནང་བའི་དམིགས་ཡུལ་དང་གལ་གནད། ཁེ་ཕན་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། སྤྱིར་འཕྲོད་བསྟེན་ལས་ཁུངས་ནས་རིང་མིན་ཕྱི་ཟླ་12པའི་ཚེས་10ཉིན་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་33འཁོར་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཕྱི་ལོ་2023-24ལོའི་ཚོགས་མིར་ཐོ་འགོད་གནང་གཏན་འཁེལ་ཡོད་པ་རེད་འདུག། ཡང་ཉེ་དུས་ཕྱི་ཟླ་12པའི་ཚེས་1ཉིན་ཏེ་འཛམ་གླིང་གཉན་ནད་རེག་དུག་ཉིན་མོ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས་བཅས་མཉམ་རུབ་ཀྱིས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་རྒྱ་གར་ནང་དུ་ཡོད་པའི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ནད་གཞི་དེ་སྔོན་འགོག་ཐུབ་ཐབས་དང་འབྲེལ། ནད་གཞི་ཕོག་པ་རྣམས་ལ་དབྱེ་འབྱེད་མི་ཡོང་བའི་མཚོན། གཉན་ནད་རེག་དུག་སྐོར་ལ་གོ་རྟོགས་སྤེལ་ཆེད། གློག་བརྙན་གཟིགས་འབུལ་དང་གཏམ་བརྗོད། རྩེད་མོ། རྩོམ་རིག། རི་མོ། གཏམ་བཤད་སོགས་གོ་སྒྲིག་གནང་ཡོད་པ་རེད། སྤྱིར་འཕྲོད་བསྟེན་ལས་ཁུངས་ནས་གཉན་ནད་རེག་དུག་སྔོན་འགོག་གི་གོ་རྟོགས་དང་རིན་མེད་བརྟག་དཔྱད་གནང་གི་ཡོད་པ་མ་ཟད། སྨན་བཅོས་ཀྱི་མཐུན་རྐྱེན་ཡང་གནང་གི་ཡོད་ལ། ད་ག་ནང་བཞིན་གཉན་ནད་རེག་དུག་གི་ནད་པ་རྣམས་ལ་ཟླ་རེར་ཧིན་སྒོར་3000རེ་མཐུན་འགྱུར་རོགས་རམ་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་དྲ་ལམ་བརྒྱུད་ཟླ་བ་སྔོན་མའི་ཕྱི་ཚེས་25ནས་འགོ་འཛུགས་ཀྱིས་ཟླ་གྲངས་གཅིག་རིང་སྔོན་འགྲོའི་དགེ་རྒན་རྣམས་ལ་སྦྱོང་རྩལ་གྱི་ནུས་པ་ཞན་པའི་སློབ་མ་ཚོ་ལ་དམིགས་བསལ་སློབ་ཁྲིད་སྦྱོང་བརྡར་གནང་སྟངས་ཐད་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། ཟབ་སྦྱོང་འདི་བཞིན་འཛིན་གྲྭའི་ནང་སྦྱོང་རྩལ་གྱི་ནུས་པ་ཞན་པའི་སློབ་མའི་དཀའ་ངལ་སེལ་ཐབས་གནང་བ་བརྒྱུད། སློབ་མའི་ཤེས་བྱ་དང་སྒྱུ་རྩལ་གོང་མཐོར་གཏོང་ཆེད་ཡིན་པ་རེད་འདུག། ཐེངས་འདིའི་ཟབ་སྦྱོང་ནང་ལ་དངོས་འབྲེལ་དགེ་རྒན་གྲངས་30མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཌོག་ཊར་ཤིལ་པ་ལགས་ཀྱིས་གཞི་རྩའི་སེམས་ཁམས་རིག་པའི་འགྲོ་སྟངས་དང་དྲན་ཤེས། བྲི་ཀློག་སོགས་ཀྱི་དཀའ་ངལ་སེལ་ཐབས་སྐོར་ལ་ཟབ་ཁྲིད་གནང་གི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།